སྙིང་སྐྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ། ནི་དེ་རིང་གི་ང་ཚོ་ལེགས་བཤད་དེ་ག་རེ་ལབ་ན། Problems are a part of life. Facing them is an art of life. དཀའ་ངལ་རྣམས་ནི་མི་ཚེའི་ཆ་ཤས་ཤིག་ཀྱང་དེ་དག་ལ་གདོང་ལེན་བྱེད་ཚུལ་ནི་མི་ཚེའི་སྒྱུ་རྩལ་ཞིག་ཡིན། ཨ་ནི་problem ལབ་ན་སྤྱིར་བཏང་དཀའ་ངལ་ལབ་ར། S བརྒྱབ་ཙེ་མོ་ཁོ་ཉུང་ཚིག་མང་ཚིག་གི་མང་ཚིག་བྱས་ནས་problems are ལབ་ན་are ལབ་ན་རེད་ལབ་ར། are ལབ་ན་ཨ་ཟེར། ད་ལྟ་are ལབ་ན་རེད་ལབ་ར། are ལབ་ན་ཞིག་ལབ་ར། part ལབ་ན་ཆ་ཤས་ཅིག of ལབ་ན་ང་ཚོ་འབྲེལ་སྒྲ་འདྲ་བོ་གོ་ཡིན་གྱི་ན་ད་འབྲེལ་སྒྲ། of life ག་རེ་གི་འབྲེལ་ག་རེ་ལ་འབྲེལ་སྒྲ་དེ་གཅིག་གོ་ན་life ལ་གཅིག life ལབ་དེ་ཁ་སང་སྔོན་མ་གི་ལེགས་བཤད་དེ་ཚོའི་ནང་ལ་ན་འདི་ག་རེ་གོང་དུ་ལེགས་བཤད་དེ་ཚོའི་ནང་ལ་འཚོ་བ་ལ་གོ་གི་འདུག་ད་འདི་ནི་ང་ཚོ་མང་ག་རེ་མི་ཚེ་ལ་གོ་གི་ར། Facing them ད་face ལབ་ན་ཡོད་སྤྱིར་བཏང་FACE ལབ་ན་གདོང་པ་ལ་གོ་གི་རེད། ཡིན་ན་ཡང་གདོང་པ་ལབ་ཙམ་མ་ང་ཚོ་མང་ཚིག་ར། ཡིན་ནའི་face it ད་དེ་ལ་གདོང་གཏད་དགོས་རེད། གདོང་ལེན་དགོས་རེད་ལབ་དུས་སྐབས་ཐོག་དེ་ལ་བྱ་ཚིག་ལ་འཇུག་གི་རེད། ཡིན་ན་ཡང་འདི་ལ་ད་ཨིན་ཇི་སྐད་ནང་ལ་ཁོ་བྱ་ཚིག་དེ་མང་ཚིག་ཆགས་ཡ་གི་རིམ་པ་ཅིག་སླེབས་རེད། ག་རེ་འདྲ་སླེབས་ན་ING བརྒྱབ་ཙམ་མ་ཁོ་མང་ཚིག་ཆགས་འགྲོ་བ་ཅིག་རེད། Facing ལབ་ཙམ་མ་ཁོ་རང་རྐྱ་མང་ཚིག་ག་རེ་གི་མང་ཚིག་ལབ་ན་གདོང་པ་གི་མང་ཚིག་མ་རེད་ཡ། གདོང་ལེན་བྱེད་པ་གི་མང་ཚིག་ཅིག་ར། འོ་གདོང་ལེན་བྱེད་ཚུལ། གདོང་ལེན་བྱེད་སྟངས། འོ་གདོང་ལེན་འོ་དེ་འདྲས་ཅིག་ལ་མ་གཏོགས་ཁོ་གདོང་ལེན་བྱེད་པ་གི་འོ་དེ་ལ་གོ་གི་མ་རེད། བྱ་ཚིག་དེ་ལ་མི་གོ་གི་མ་རེད། གང་ལྟར་ཡང་ང་ཚོ་ད་ག་རེ་ཧ་གོ་ལབ་ན་སྤྱིར་བཏང་face FACE དེ་སྐབས་ལ་ལ་བྱ་ཚིག་ལ་འཇུག་ནས་I am facing a problem. ང་ལ་དཀའ་ངལ་ཞིག་འཕྲད་འདུག་གོ་གི། I am facing them. I am facing him. ང་ཁོ་ལ་གདོང་གཏུག་གི་གདོང་གཏད་གི་ཡིན་དང་། ཨ་ནི་དཀའ་ངལ་འདི་གདོང་ལེན་བྱེད་ཀྱི་ཡིན། འོ་དེ་འདྲས་ཀྱི་ད་འདི་ལ་སོ་སོ་ལ་དཀའ་ངལ་འཕྲད་བཞིན་པའི་སྐབས་སུ་ཡང་དེ་འདྲས་ཀྱི་བྱ་ཚིག་སྐབས་I am facing ལབ་དང་གདོང་ཧར་ཕ་དཀའ་ངལ་ལ་སོགས་པ་ག་ལས་ན་གདོང་གཏད་ཡ་དང་གདོང་ལེན་བྱེད་པ་ལ་ཨ་ནི་ཡང་I am facing ད་འདི་ན་I am ལབ་ནས་ང་ཚོ་བྱ་ཚིག་གི་བྱ་ད་ལྟ་གི་འདི་མདུན་ལ་འདི་མི་འདུག་ག་རེ་བྱ་བྱེད་བཞིན་པའི་གི་ཚིག་གྲོགས་བྱ་ཡི་ཚིག་གྲོགས་དེ་མེད་དུས་སྐབས་ཚོགས་ལ་ཁོ་མང་ཚིག་ཆགས་འགྲོ་གི་རེད། ཨ་ནི་them ལབ་ཙམ་མ་གང་གི་problems ལབ་ད་S བརྒྱབ་དུས་སྐབས་སུ་ད་ལྟ་འོག་དེ་དང་ཚུལ་ནི་དེ་ཚོ་འདྲ་བོ་དེ་འདྲ་གོ་གི་ར། གལ་སྲིད་གང་གི་problem ལ་problems མ་ཡིན་པ་problem གཅིག་པོ་ཡིན་ན་it ལ། Facing it ལབ་གི་རེད། ཡིན་ནའི་ད་ལྟ་འདི་ལ་གང་ལ་མང་ཚིག་བརྒྱབ་ཙམ་མ་them ལ་འོག་ཏུ་ནི་them ལ་ཞེས་དང་། is ལབ་ན་ཡིན་པ་བྱས། an ལབ་ཙམ་མ་ཞིག་རེད། གང་དེ་a དང་n ནི་གཅིག་པ་རེད། ཡིན་ན་ཡང་an ག་འདྲ་ཅིག་ལབ་ན་ནི་art ལབ་ཡ་དེ་གི་མདུན་ལ་ཡང་ང་ཚོ་ཨིན་སྐད་ཀྱི་ནང་ལ་ཡང་ལྔ་ཡོད་ར། ཡང་གཅིག་ལབ་དུས་སྐབས་སུ་ག་དུས་ན་ཡང་གཅིག་ལབ་ཙམ་མ། ཨ་ནི་ག་ཚོད་ང་ཚོ་བོད་སྐད་ནང་ཞིག་ལབ་ཡ་དེ་གཅིག་རྒྱག་དགོས་པའི་སྐབས་ཐོག་དེ་ལ། ཨ་ནི་ཁོ་གི་དེའི་རྗེས་ཀྱི་འགྲེལ་བཤད་རྒྱག་ས་གི་ཡི་གེ་དེ་ཚིག་དེ་ག་རེ་ཡིན་པ་ཡིན་ན། ཡང་ཡོད་མདུན་ལ་ཡང་ཡོད་སོང་ཡིན་ན་ཁོ་an རྒྱག་དགོས་རེད། of life ད་གང་དེ་གཅིག་པ་རེད། མི་ཚེ་ལ་ཞོག་ང་ཚོ་མི་ཚེ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ཁྱད་ཆོས་དེ་ལེགས་བཤད་ཁྱད་ཆོས་ག་རེ་ལབ་ན་འདི་ན་བྱ་ཚིག་དངོས་གནས་གཅིག་ཡང་ཡོད་མ་རེད། ག་རེ་ལབ་ན་ཚང་མ་མང་ཚིག་འདྲ་བོ་ཆགས་བསྡད་ཡོད་རེད། Problem ལབ་ན་མང་ཚིག་རེད། Part ལབ་ན་མང་ཚིག་རེད། Part ལབ་ན་ཆ་ཤས་ར། Life ལབ་ན་མང་ཚིག་ཡིན་པ་བྱས། Facing ལབ་ན་ད་གདོང་ལེན་སྤྱིར་བཏང་བྱ་ཚིག་ཡིན་པའི་སྐབས་ཐོག་དེ་ཡོད་རེད་དེ་འདི་ནི་མང་ཚིག་ཡིན་པ་བྱས་ར། Them ལབ་ན་དེ་ཚོ་བྱས། An ལབ་ན་ཞིག་དང་art ལབ་ན་སྒྱུ་རྩལ། འོ་ད་གིན་art ལབ་ཡ་དེ་ཕལ་ཆེར་འགྲེལ་བཤད་རྒྱག་རྒྱུ་དྲན་པ་བརྗེད་ཟེར། ཡིན་ནའི་art ལབ་ན་སྒྱུ་རྩལ་ལ་གོ་གི་རེད། འོ་དེ་འདྲ་བྱས་རྣམ་པ་ཚོ།